ལྗོངས་ཀྱི་ལྷ་རྒྱལ་ཕྱག་ན་པད་མོ་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་བོད་མི་རྣམས་ཀྱི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་གོང་ན་མེད་པ་དང་མི་རིགས་ཀྱི་བླ་སྲོག་ཡིན། མགོན་པོ་གང་ཉིད་མཆོག་ནི་ཕྱི་ལོ་1935་ཟླ་བ་7་པའི་ཚེས་6་ཉིན་མདོ་སྨད་སྐུ་འབུམ་སྟག་རྩེ་གྲོང་ཚོར་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་གཉིས་ཀྱི་རིགས་སྲས་སུ་སྐུ་འཁྲུངས་ཤིང་། དགུང་ལོ་5་ལ་ཕེབས་སྐབས་རྒྱལ་བ་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གྱིས་གསེར་གྱི་ཁྲི་འཕང་མཐོན་པོར་མངའ་གསོལ་མཛད། སྤྱི་ལོ་1950་ལོར་ཆབ་མདོ་དགྲ་ལག་ཏུ་ཤོར་རྗེས་བོད་ཀྱི་ཆབ་སྲིད་དང་དཔལ་འབྱོར་སྤྱི་ཚོགས་བཅས་པའི་གནས་སྟངས་སྣུམ་ཟད་ཀྱི་མར་མེ་བཞིན་ཉག་ཕྲ་བའི་གནས་སྟངས་འོག་མགོན་པོ་གང་ཉིད་མཆོག་དགུང་ལོ་16་སྟེང་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་བྱུང་ཡོད་པ་དང་། ཐོག་མའི་དགོངས་བཞེད་ལྟར་སྐབས་དེར་དམངས་གཙོའི་ལམ་ལུགས་གསར་གཏོད་གནང་རྒྱུའི་སྔོན་འགྲོ་ལྟ་བུ་ལམ་ལུགས་རྙིང་པར་ཆོས་ཁྲིད་ཚུལ་བཞིན་མཛད་དེ་རྨད་བྱུང་ཐུགས་བསྐྱེད་ཟབ་མོའི་རླབས་ཆེན་མཛད་རིམ་རིམ་པར་བསྐྱངས་སྐབས་རྒྱ་ནག་གཞུང་གི་དབང་ཤུགས་དང་དྲག་གནོན་ཇེ་ཆེར་སོང་ནས་བོད་ཆོས་ལྡན་གྱི་ཞིང་ཁམས་དེ་ཉིད་ཡོངས་སུ་བཙན་བཟུང་བྱས་ཏེ་ཕྱི་ལོ་1959་ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད། རྒྱ་གར་ས་ཐོག་ཏུ་ཕེབས་འབྱོར་བྱུང་རྗེས་འཚོ་གནས་ཀྱི་དཀའ་ངལ་སྣེ་འཛིང་བའི་སྐྱབས་བཅོལ་གྱི་གནས་སྟངས་དེ་ལྟ་བུའི་འོག་གནས་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་སྔོན་ཡོད་ལྟར་བོད་མིའི་ཆབ་སྲིད་ཀྱི་ལམ་ལུགས་དམངས་གཙོ་ཅན་དུ་བསྒྱུར་རྒྱུར་འཕྲལ་དུ་ཕྱག་བཞེས་བསྐྱངས་གནང་མཛད་ཅིང་། ཕྱི་ལོ་1960་ཟླ་བ་2་པའི་ཚེས་3་ཉིན་གནས་མཆོག་རྡོ་རྗེ་གདན་དུ་བོད་ཆོལ་ཁ་གསུམ་ཆོས་བརྒྱུད་དང་བཅས་པའི་སྐུ་ཚབ་ཚང་འཛོམས་ཀྱིས་བརྟན་བཞུགས་བསྟར་འབུལ་དང་འབྲེལ་བླང་དོར་ཞུ་ཆེད་མནའ་གན་ཐུང་མ་ཞིག་འབུལ་ལམ་ཞུས་པའི་སྐབས་༸གོང་ས་མཆོག་གིས། བོད་དེ་སྔར་དང་མ་ཡིན་པར་བོད་ཆོས་སྲིད་གཉིས་ལྡན་གྱི་དམངས་གཙོ་ཞིག་འཛུགས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་ལམ་སྟོན་ཕེབས་ཡོད་པ་དང་། དེ་ནས་ཕྱི་ལོ་1960་ཟླ་བ་9་པའི་ཚེས་2་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་དང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔར་མཇལ་ཕྱག་དམ་འབུལ་ཞུས་ནས་བོད་མིའི་དམངས་གཙོའི་ལམ་ལུགས་འདི་ཐོག་མར་དབུ་བརྙེས་ཡོད། རིམ་པས་ཕྱི་ལོ་1991་ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་ལ་འབེབས་གནང་བ་དང་། དེ་ལ་མགོན་པོ་གང་ཉིད་མཆོག་གིས་ཆོག་མཆན་བཀའ་དྲིན་སྩལ་ཏེ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་བཞིན་གཞི་རྩའི་ཁྲིམས་ཡོད་པའི་དེང་རབས་ཅན་གྱི་དམངས་གཙོའི་འགྲོ་ལུགས་དང་མཐུན་པ་ཞིག་ཏུ་བཀའ་དྲིན་བསྐྱངས་ཡོད་པ་རེད། མགོན་པོ་མཆོག་གི་བཀའ་དགོངས་བཞིན་ཕྱི་ལོ་2001་ལོར་བཅའ་ཁྲིམས་བསྐྱར་བཅོས་དང་སྦྲགས་ཆབ་སྲིད་ཀྱི་འགན་དབང་ནས་གང་ཉིད་མཆོག་ཕྱིར་བགྲེས་ཡོལ་དུ་ཕེབས་ཤིང་། ཆབ་སྲིད་ཀྱི་འགོ་ཁྲིད་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱེད་འགོ་བཙུགས་ཏེ་དམངས་གཙོའི་འཕེལ་རིམ་ནང་མདུན་སྐྱོད་ཆེན་པོ་ཞིག་བྱུང་ཡོད་ལ། འཛམ་གླིང་སྟེང་གི་འགོ་ཁྲིད་དང་མཁས་པ་མང་པོས་བསྔགས་བརྗོད་ཞུས་ཡོད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་༸གོང་ས་༸སྐྱབས་མགོན་སྐུ་ཕྲེང་ན་རིམ་གཞུང་གི་འགན་འཛིན་དང་རྒྱལ་ཁབ་ཀྱི་དབུ་འཛིན་ཡིན་པའི་ཆ་རྐྱེན་བསྐྲུན་ཡོད་ཀྱང་། དམངས་གཙོའི་འཕེལ་རིམ་ཡོངས་རྫོགས་པའི་ཆེད་ཕྱི་ལོ་2011་ལོར་བོད་མིའི་འཕྲལ་ཕུགས་ཀྱི་བདེ་རྩ་ཁོ་ནར་དགོངས་བཞེས་ཀྱིས་མི་ལོ་400་ལྷག་ཙམ་གྱི་དགའ་ལྡན་ཕོ་བྲང་ཆེན་པོའི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་སུ་རྫོགས་པ་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་གསོལ་སྩལ་མཛད་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཉིད་ཁྲིམས་ལུགས་དབང་འཛིན་ལྡན་པའི་དེང་རབས་ཀྱི་དམངས་གཙོའི་ལམ་ལུགས་ཡང་དག་སྲ་བརྟན་ཅན་ཞིག་ཏུ་བསྒྱུར་གནང་མཛད་ཡོད། ད་རེས་ང་ཚོ་དེ་དངོས་གནས་ར་ཕྱི་ནང་སུས་བལྟས་པ་ཡིན་ནའི་ད་ཐམས་ཅད་ཀྱི་དེ་མཐུན་སྣང་དུ་གྲུབ་བསྡད་ཡ། ང་ཚོ་དེ་བཙན་བྱོལ་ལ་གནས་བསྡད་ཡོད་རེད་དེ་ཡིན་ནའི་ཅིག་དངོས་གནས་རང་ཁྲིམས་མཐུན་གྱི་དམངས་གཙོའི་འོས་བསྡུའི་ཐོག་ནས་ད་ཡང་འདེམས་ཐོན་བྱུང་བའི་ད་འདི་གནས་སྟངས་འདི་སྲིད་སྐྱོང་རང་ཆགས་བསྡད་ཡོད་རེད། དུས་ཀྱི་བཀའ་ཤག་གསུང་བཤད་ནང་ཡོད་པ་ནང་བཞིན་political leaders ཟེར་དུས་ཙང་ནས་སྲིད་སྐྱོང་རེད། དེ་ང་ཚོ་བོད་པའི་ཐ་སྙད་སྔར་ནས་ཡོད་པ་ཞིག་རེད། བྱས་བྱས་ད་འདུག་ཟེར་ཡ་ཐོན་པ་རེད། དངོས་གནས་རང་ང་ཚོ་ད་རེས་ཉིན་མོ་འདི་ཐད་ཀར་ང་ཚོ་དེ་འོས་བསྡུ་བྱེད་མཁན་གྱི་བཙན་བྱོལ་བ་ཚོའི་སེམས་ཀྱི་གཏིང་ནས་ད་སྤོབས་པ་སྐྱེ་དགོས་ཡ་ཅིག་དང་། དངོས་གནས་རང་ཅིག་སེམས་ཀྱི་གཏིང་ནས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་དགའ་སྤྲོ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་རྒྱལ་ཁབ་གཞན་ནང་དུ་རང་དབང་དང་དམངས་གཙོའི་ཆེད་འཐབ་རྩོད་དམག་འཁྲུག་སོགས་རྡུལ་ཁྲག་གི་འགྲོ་གྲོན་གཏོང་དགོས་པ་མིག་སྔར་མངོན་རྒྱུ་ཡོད་ན་ཡང་། རང་ཅག་བོད་མི་རྣམས་ནི་མགོན་པོ་གང་ཉིད་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རང་བཙན་རྒྱལ་ཁབ་བཞིན་དུ། ད་བར་བོད་ཆོལ་ཁ་གསུམ་ཆོས་བརྒྱུད་དང་བཅས་པའི་རང་གི་གྲོས་ཚོགས་འཐུས་མི་དང་ཆབ་སྲིད་ཀྱི་དབུ་ཁྲིད་བཅས་འདེམས་མུས་ཐོག་འདི་ལོ་བོད་མིའི་དམངས་གཙོ་དབུ་བརྙེས་ནས་མི་ལོ་61་འཁོར་བའི་སྐལ་བཟང་གི་དུས་ཆེན་ངང་སྒུག་བྱས་ནས་ཡོད།